བཀྲ་ཤིས་བདེ་ལེགས། དེ་རིང་ངས་སློབ་ཚན་ངོ་སྤྲོད་བྱས་འདི་ཨལ་ཇི་བྲ། ཡང་ན་ཚབ་རྩིས། ཨལ་ཇི་བྲ་ལབ་འདི་འགོ་མ་བཙུགས་སྔོན་ལ་ཁོ་གི་ལོ་རྒྱུས་ལ་ནས་རེ་ངོ་སྤྲོད་འདྲ་ཞིག་བྱས་པ་ཡིན་ན། གཤམ་ལ་པར་རིས་ཅིག་འདུག་བ། ཁ་ཆེའི་མི་ཞིག་འདུག་བ། ད་རྣམ་པ་ཚོས་འདི་ག་ས་ག་ལ་མཐོང་ཡོད་ཀྱི་རེད། ད་འདི་སུ་ཡིན་ན་བསམ་བསྡད་ཡོད་ཀྱི་རེད་བ། འདི་ག་རེ་ལབ་ན་ང་རང་ཚོ་ཚབ་རྩིས་ཀྱི་སྲོལ་གཏོད་པ། ཐོག་མར་སྲོལ་གཏོད་མཁན་དེ་ཁོ་རང་ཆགས་ཀྱི་ཡོད་རེད། ཁོ་རང་ཁ་ཆེ་མི་ཞིག་བྱས། ཁོ་རང་གི་མཚན་ལ་མོ་ཧམ་མད་ཨི་བམ་མུ་ཛ་ཨལ་ཁ་བ་རི་ཛ་མི། མདོར་བསྡུས་པོ་བྱས་ནས་ཞུས་པ་ཡིན་ན་མང་ཆེ་གིས་ཨལ་ཁ་བ་རི་ཛ་མི་ལབ་དེ་རེད། ཁོ་རང་ག་རེ་ལབ་ན། དུས་རབས་དགུ་པའི་ནང་ལོགས་ལ་ཁ་ཆེའི་གི་ཅིག་ཨེ་སི་ཊོ་ནོ་མར་གནམ་རིག་དཔྱད་པ་བྱེད་མཁན། ད་ག་ནང་བཞིན་མེ་ཐ་མེ་ཊི་ཤན་རྩིས་རིག་མཁས་པ་ཞིག་རེད་ཤག་ཁོ་རང་གིས་ཚབ་རྩིས་ཀྱི་ཐོག་ལ་ཐོག་མར་དེབ་བྲིས་མཁན་དེ་ཆགས་ཀྱི་འདུག་དེབ་དེའི་མིང་ལ་ཨལ་ཇི་བྲ་ལབ་ནས་ཁ་ཆེ་གི་ཐོག་ནས་དར། འདི་ཡིན་ཕྱིར་ཁ་ཆེའི་ལུང་པ་ཨ་རབ་དེ་གླིང་ཕྲན་ཨ་ཧྥེ་རི་ཁ་དང་ཡུ་རོབ། ཨེ་ཤི་ཡ་གི་ཅིག་དཀྱིལ་མ་དེ་ས་མཚམས་དུ་མ་སོང་ནས་འཁེལ་བསྡད་དུས་ཁོང་ཚོའི་གི་ཅིག་སློབ་ཚན་དེ་ཡུ་རོབ་དང་ཕྱོགས་ལ་དར་ཁྱབ་ཤུགས་ཆེན་པོ་ཕྱིན་ནས་སློབ་ཚན་དེའི་མིང་ལ་ཨལ་ཇི་བྲ་རང་འཇགས་བྱས་ནས་གནས་བཞག་འོ་ཡ། ད་དེ་ཨལ་ཇི་བྲ་དེ་སློབ་ཚན་དངོས་སུ་མ་འགྲོ་སྔོན་ལ་ད་ག་སེ་ངས་རྩིས་ཀྱི་ཚིག་གྲུབ་ཞིག་བཏོན་ནས་ང་རང་ཚོ་དེའི་སློབ་ཚན་དེ་འགོ་ཚུགས་ཡ་འབད་བརྩོན་བྱེད་ན་རེད་བ། གྲངས་ལྔ་དང་གྲངས་གཞན་བཞི་བསྡོམས་ན་10་ཡིན་ལབ་རེད་བ། གྲངས་ལྔ་དང་གྲངས་གཞན་བཞི་བསྡོམས་ན་10་ཡིན་ལབ་རེད། ད་འདི་ལབ་དུས་ཙམ་པ་ང་ཚོས་ངོ་ཤེས་པ་དེ་ལྔ་ལབ་ཡ་དེ་ཚབ་ལ་ཨང་ཀི་5་ལེན་རེད་བ། 10་ལབ་ཡ་དེ་ཚབ་ལ་ཨང་ཀི་10་བྱས། གྲངས་གཞན་ཞིག་ལབ་དུས་ཙམ་པ་ད་ང་ཚང་མ་ཧ་གོ་གི་ཡོད་མ་རེད་བ། འོ་ཡ། ད་ཨལ་ཇི་བྲ་ལབ་སློབ་ཚན་འདི་དུམ་བདེ་བོ་བྱེད་ལབ་ན་དེ། དེ་འདྲའི་འདྲ་བོ་ཅིག་རེད་དོ། ཧ་མ་གོ་རྒྱུ་ཅིག་རྩིས་ཀྱི་ཐོག་ནས་བེད་སྤྱོད་བཏང་ནས་འཚོལ་ཐུབ་པས། ད་འདི་ང་ཚོ་ཨང་རྩིས་ཀྱི་ཚིག་གྲུབ་ཐོག་ནས་ཕར་བཅུག་སོང་ན་དེ། ལྔ་བསྡོམས་ག་རེ་བྱས་ན་10་རེད་ལབ། ག་རེ་འདུག་ལྔ་སྒང་ལ་ག་རེ་བསྡོམས་ན་10་རེད་ལབ། འོ་ཡ། ད་འདི་ལབ་དུས་ཙམ་པ་ག་དུས་ནས་ག་རེ་ག་རེ་ལབ་དེ་དྲི་བ་གི་རྟགས་དེ་བྲིས་ནས་འགྲོ་དེ་ནི་ཏག་ཏག་བསྡད་མི་འདུག་བ། ད་བྱས་ཙང་ང་ཚོས་ག་རེ་ལབ་ན་ཨང་རྩིས་ནང་ལོགས་དྲི་བ་རྟགས་དེ་ཚབ་ལ་ང་ཚོས་གཞན་པ་ཞིག་བཅུག་དགོས་འདུག་ལབ། དེ་ག་རེ་ལབ་ན་ཡི་གེ་དེ་འདྲ་བེད་སྤྱོད་ཙང་། ད་མདོར་ན་ཨལ་ཇི་བྲ་ལབ་ཡ་འདི་སློབ་ཚན་འདི་ཨང་རྩིས་ཀྱི་མ་ལག་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་རྩིས་རྒྱག་རིགས་མཐའ་དག་འདི་ནང་ལ་ཚུད་འགྲོ་གི་ཡོད་རེད། ད་དེའི་རྗེས་ལ་འདི་མགོ་ཚོས་པའི་ཐོག་ནས་ད་ཨལ་ཇི་བྲ་གི་ཅིག་དོན་དག་དུ་མ་བཟོས་ནས་ཅིག་འགྲེལ་བཤད་བརྒྱབ་ན་སྟབས་བདེ་པོ་ཆགས་ཀྱི་ཡོད་རེད། ཨལ་ཇི་བྲ་ལབ་ཡ་དེ་literally meaning དེ་reunion of broken parts, reunion of broken parts ལབ་ན་འདི་ག་ལབ་ལབ་ན་དེའི་གོ་དོན་ནི་ཆག་གྲུབ་ཆ་ཤས་རྣམས་བསྡུས་ནས་སྒྲུབ་པ་ལ་མཚོན། ཕལ་ཆེར་ཁ་འཐོར་ཏེ་ཤོར་ཤོར་མང་པོ་ཅིག་ཚུར་བསྡུས་ནས་བེད་སྤྱོད་ཡོད་རྒྱུ་བཟོ་རྒྱུ་ཅིག་ལ་ཨལ་ཇི་བྲ་དོན་དག་དེ་གོ་དགོས་རེད་བ། ད་དཔེ་ཆ་བཞག་ན་ཁ་འཐོར་ཏེ་ཤོར་ད་ད་གིན་ང་ཚོ་རྩིས་ཕྲེང་འདི་ནང་བྱེད་དུས་ཙམ་པ་དང་པོ་དེ་ལ་5་དང་10་ལབ་དེ་ག་རེ་རེད་དོ། ཨང་ཀི་རེད་དོ་བ། ཡ་ཨང་ཀི་5་10་གཅིག་པོ་ཚད་མ་རེད། ཁོ་ལུགས་དང་མཐུན་པའི་ཕོ་གྲངས་མོ་གྲངས། བགྲང་བྱ། ལུགས་མཐུན་པའི་གྲངས་ལུགས་མེད་ཀྱི་གྲངས་ག་རེ་བེད་སྤྱོད་བཏང་ནས་གྲངས་ཀའི་རིགས་པ་ཡིན་རེད། ག་རེ་ཡིན་ནས་བེད་སྤྱོད་བཏང་ཆོག་གི་རེད། ད་ནང་བཞིན་གཉིས་པ་དེ་རྩིས་རྟགས། སྡོམ་རྟགས། འཐེན་རྟགས། སྒྱུར་རྟགས། བགོས་རྟགས། མཚུངས་རྟགས། ཆེ་རྟགས། ཆུང་རྟགས་ལ་སོགས་པ་ནི་རྟགས་དེ་ཚོ་བྱས། མཐའ་མ་དེ་ལ་ཨིན་ཇིའི་གསལ་བྱེད་alphabets་ABCD་ལ་སོགས་པ་བེད་སྤྱོད་བཏང་ནས་ད་རྡོག་རྡོག་དུམ་བདེ་བོ་བྱས་ནས་ལབ་སོང་ན་ཨང་ཀི་རྩིས་རྟགས་གསལ་བྱེད་numbers, operations, alphabets དེ་གའི་ཚུར་མཉམ་དུ་ཀམ་བྷའིན་བྱས་ནས་ཡར་བསྡུས་ནས་ང་རང་ཚོ་ལ་བེད་སྤྱོད་ཡོད་རྒྱུ་སློབ་ཚན་ཅིག་ལ་ཚབ་རྩིས་ལབ་ནས་འདི་དོན་དག་འདི་བྱས། ཨ་ནི་ཚབ་རྩིས་དང་འབྲེལ་བའི་ཚིག་གསར་ཁ་ཤས་ངོ་སྤྲོད་བྱས་ཡིན། དང་པོ་དེ་ལ་ཨེགས་པི་རེ་ཤན་ལབ་ན་མཚོན་བྱེད་མཚོན་པར་བྱེད་ཡ། ཨེགས་པི་རེ་ཤན་ལབ་ཡ་དེ་ཨིན་ཇི་ཚིག་རང་རེད་བ། དགའ་ན་གད་མོ་བགད་ཡ། སེམས་པ་སྐྱོ་ན་ངུ་ཡ་དང་རླུང་ལངས་ན་གདོང་པ་དམར་པོ་ཆགས་ཡ་ག་རེ་ཡིན་ནའི་གཅིག་ཡོད་ར། དེ་གའི་ཚང་མ་ཨེགས་པི་རེ་ཤན་ལབ་ཡ་འདི། ཨིན་ཇིའི་ཚིག་དེ་གཅིག་པ་གཅིག་རྐྱང་ཨང་རྩིས་ཀྱི་ནང་གོ་བ་ག་རེ་ལ། ང་རང་ཚོའི་བསམ་སྐྱོ་གི་བསམ་བློའི་ནང་ཡོད་སྐྱོ་དེ་མར་མིག་གིས་མཐོང་ཐུབ་ཡ་དེ་ག་རེ་ལབ་ན་རྩིས་ཀྱི་ཚིག་གྲུབ་ཐོག་ནས་སྟོན་ཐུབ་པ་བྱེད་ཀྱི་ཡོད་ཙང་ཨེགས་པི་རེ་ཤན་ལབ་རེད། དཔེ་ཆ་བཞག་ན་6X་སྡོམ་4་ཟེར་བ། འོ་ཡ། ད་དེ་འདྲའི་འདྲ་བོ་མཚོན་བྱེད་དེ་ལ་ད་དང་པོ་དེ་ལ་ཁོ་ལ་དང་པོ་དེ་ལ་སྡེ་ཚན་གཉིས་འདུག་བ། དེ་ལ་དེ་ང་ཚོས་ག་ལ་ལ་ཊརམས། ཚན་པ། ཚན་པ་གཉིས་ཅན། ཚན་པ་གཅིག་ཅན། ཚན་པ་གསུམ་ཅན་ལབ་ནས་རེད་བ། ཨོ་ཡ། ད་དེའི་རྗེས་ལ་དེ་ལ་ཨང་ཀི་བཞི་ཞིག་འདུག་ཨ། བཞི་དེ་ལ་ང་ཚོའི་ཨང་རྩིས་ནང་ལོགས་ལ་ཀོན་སི་ཊན་ཊི་ལབ་འདུག་དེ་བོད་སྐད་ནང་ལོགས་རྟག་གྲངས་ལབ་ནས་བྲིས་ཤག་ཡང་ན་བརྟན་གྲངས་ལབ་ནས་བྲིས་ཤག་ཁོ་གྲངས་ཀ་ག་རེ་བརྟན་པོ་ཅིག་འགྱུར་བ་མེད་པ་ཅིག་བཞི་ལབ་དེ་འགྱུར་བ་མེད་པ་ཅིག་རེད། འདི་ཕར་ཕྱོགས་ཀྱི་གྲངས་ཀ་ཞིག་དང་དྲུག་ལབ་དེ་ལ་རྟག་གྲངས། དཔེ་ཆ་བཞག་ན་འདི་དྲུག་ལབ་དེ་ཨང་ཀི་དེ་ཁོ་ར་བརྟན་པོ་ཡོད་མ་རེད། ཁོ་ག་རེ་ཕར་ཕྱོགས་ཅ་ལག་དེ་འགྱུར་བ་འགྲོ་གི་འགྲོ་གི་ཁོ་གྲངས་ཀ་དེ་འགྱུར་བ་འགྲོ། དཔེ་ཆ་འདི་ཨེག་སི་དེ་དཔེ་ཆ་བཞག་ན་སྨྱུ་གུ་ཡིན་ན་དེ་ལ་སྨྱུ་གུ་དྲུག་བྱས། གལ་སྲིད་དེ་དེབ་ཡིན་ན་དེབ་གསུམ་ལབ་དུས་གསུམ་ལབ་ནས་དྲུག་གི་ཚབ་ལ་གསུམ་སླེབས་རེད་བ། དེ་ལབ་དུས་གྲངས་ཀ་དེ་ཤུགས་ཀྱིས་སླེབས་ཀྱི་ཡོད་ར། རྟགས་བཞག་རྒྱུ་འགྲོ། ཨོ། བྱས་ཙང་མིང་ལ་རྟག་གྲངས་བྱས། འདིའི་རྗེས་ལ་ཡི་གེ་དེ་ལ་ང་ཚོས་ག་རེ་འགྱུར་གྲངས་ལབ་པ་རེད། ཝེ་རི་བལ། ད་ང་རང་ཚོ་ཨལ་ཇེ་བྷ་ར་སློབ་ཚན་ནང་ལོགས་གལ་ཆེ་ཤོས་ལབ་ནས་དེ་ཝེ་རི་བལ་དེ་ཧ་མ་གོ་རྒྱུ་དེ་ཧ་གོ་བ་བྱེད་ཡ་རྩིས་བརྒྱབ་ནས་རྙེད་ཐུབ་ཡ་སློབ་ཚན་དེ་རེད། བྱས་ཙང་ཚིག་གསར་དེ་ཚོ་གཙང་མ་ཆགས་སོང་བ། སྡེ་ཚན་དེ་ཚོ་ལ་ང་ཚོས་ཊརམ་བྱས། གྲངས་ཀ་རྐྱང་པ་ལ་ཀོན་སི་ཊན་ཊི་བྱས། གྲངས་ཀ་ཡི་གེ་མཉམ་དུ་ཡོད་རྒྱུ་དེ་ལ་རྟག་གྲངས་ཀོ་ཧྥི་ཤན་ཊི་བྱས། ཡི་གེ་དེ་ཚོ་ལ་ང་ཚོས་ཝེ་རི་བལ་ལབ་པ་རེད། ཝེ་རི་བལ་ལབ་ཡ་དེ་ཚོ་ཡ་ག་ལབ་ན་གྲངས་ཀ་རེད། ཡིན་ན་ཡང་དེ་ཚོ་ང་ཚོ་ག་རེ་ཧ་གོ་གི་ཡོད་མ་རེད། ཧ་མ་གོ་རྒྱུ་དེ་རྙེད་པ་བྱས་རེད་བ། རྩིས་ཀྱི་ཐོག་ནས། འོ་ཡ། དེ་རིང་གི་སློབ་ཚན་ངོ་སྤྲོད་དེ་གྲུབ་སོང་། ཐུགས་རྗེ་ཆེ།